ཨ་ནི་ཉམས་པ་སླར་གསོ་གི་ཡང་ཚོགས་གཙོ་ཅིག་ཡང་བསྐོས་ཡོད་པ་སོང་ཙང་། ཨ་ནི་ང་ཚོགས་གཙོ་འདི་གི་ཡིན་པའི་གི་ཁུངས་ནས་ད་ད་རེས་ངས་འདི་གསར་འགོད་གསལ་བསྒྲགས་འདི་ང་རང་ཚོ་ཕ་གའི་ཉམས་པ་སླར་སྦྱར་གི་ཡང་ཉམས་པ་སླར་གསོའི་གི་ནང་ནས་ཡང་གསར་འགོད་གསལ་བསྒྲགས་ཤིག་གནང་གི་ཡོད་རེད་བ། ཨ་ནི་འདི་ཡག་པོ་བྱས་ནས་མི་མང་རྣམ་པ་ཚོ་གསན་རོགས་གནང་། ད་དབུས་ཉམས་པ་སླར་གསོ་ལས་འཆར་གྱི་འོག་ནས་རྡ་སའི་ཉམས་པ་སླར་གསོ་ཡི་ཁྲིམས་ཞིབ་པ་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་གསུམ་ལ་ངོས་ལེན་མེད་པའི་གསར་འགོད་གསལ་བསྒྲགས་ནི་ད་རིང་སྤྱི་ཟླ་12པའི་ཚེས་15གཟའ་ལྷག་པ་ཉིན་བྱེད་ཀྱི་ཡོད་ལ། བྱེད་དགོས་དོན་ནི་ཉེ་ཆར་གོང་ས་མཆོག་གིས་ཁྲིམས་ཞིབ་པ་གསུམ་གྱི་ཁྲིམས་མཐུན་གྱི་ཁྲིམས་ཞིབ་པ་ཡིན་གསུངས་མེད་པས་ཡིན་པ་མ་ཟད། གོང་ས་མཆོག་གིས་བཅའ་ཁྲིམས་ཀྱི་རྒྱ་ལས་བརྒལ་མི་རུང་གསུངས་པ་ལྟར་བཅའ་ཁྲིམས་ལ་སུ་ཡང་བརྒལ་མི་རུང་བས་ང་ཚོ་བཅའ་ཁྲིམས་སྲུང་སྐྱོབ་དང་དམངས་གཙོ་སྲུང་སྐྱོབ་ཀྱི་ཆེད་དུ་ཞུ་འབོད་འདི་བྱས་ཡོད། རྒྱུ་མཚན་ནི་ཚང་མས་མཁྱེན་གསལ་ལྟར་སྐབས་16པའི་སྤྱི་འཐུས་ཀྱི་གསུམ་ཆ་གཉིས་གཞན་གྱི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་གསུམ་གནས་དབྱུང་དུ་བཏང་ཟིན་ན་ཡང་ཁྲིམས་པ་གཉིས་ཀྱིས་ད་དུང་ཡང་ཁྲིམས་ཁང་ལ་བཙན་འཛུལ་བྱས་ནས་མུ་མཐུད་དུ་བསྡད་ཀྱི་ཡོད་པས་ང་ཚོ་མི་མང་དང་དམངས་གཙོ་སྲུང་སྐྱོབ་ཀྱི་ཆེད་དུ་གསར་འགོད་གསལ་བསྒྲགས་འདི་མི་བྱེད་པའི་ཐབས་མེད་བྱུང་བ་ད་ལྟ་བྱེད་ཀྱི་ཡོད། སོང་ཙང་ཨ་ནི་རྣམ་པ་ཚོ་འདི་ད་ལྟ་ངས་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་འདི་གི་ནང་ལ་ག་རེ་ཡིན་ཟེར་ན། ད་ལྟ་འདི་གསར་འགོད་འདི་གི་ནང་ལ་ད་ལྟ་ང་ཚོ་ག་རེ་ཞུས་ཡོད་ཟེར་ན། ཨ་ནི་ཁྲིམས་འགལ་ཁྲིམས་རྫུན་ཁྲིམས་འགལ་དང་འགལ་བའི་གི་ད་ལྟ་ཁྲིམས་པ་རྫུན་མ་གཉིས་ཅིག་བསྡད་ཡོད་པ་རེད། ད་འདི་གི་ནང་ནས་བྱེད་དགོས་དོན་ནི་ད་ལྟ་ངས་སྔོན་ལ་ཞུས་པ་ལྟར་རེད་རོ། བྱེད་དགོས་དོན་ནི་ག་རེ་ཡིན་ཟེར་གི་ཡོད་ན། བྱེད་དགོས་དོན་ཞིག་ནས་དྭགས་པོ་བསོད་ནམས་ནོར་བུ་ཁྲིམས་འགལ་གྱི་སྟེང་ནས་རྒན་ཡོལ་དུ་ཕྱིན་པ་ཁོ་ན་ལོ་རྒྱུས་ཀྱི་ཐོག་ནས་ཁྲིམས་མཐུན་གྱི་རྒན་ཡོལ་དུ་ཕྱིན་པ་ཡིན་པ་ཁྲིམས་འགལ་གྱིས་ཕྱིན་པར་ངོས་འཛིན་ཡོང་རྒྱུ་ཆེད་དུ་ཡིན། རྣམ་པ་ཚོ་མཁྱེན་གྱི་རེད་བ། ཁོ་རང་ད་ལྟ་ག་རེ་ཞུ་དགོས་རེད། ང་རང་ཚོ་བསོད་ནམས་ནོར་བུ་དྭགས་པོ་ཁོ་རང་ད་ལྟ་རྒན་ཡོལ་དུ་ཕྱིན་ཡོད་རེད། ཡིན་ནའང་ང་ཚོ་ཁྲིམས་འགལ་གྱི་ཐོག་ནས་དེ་ཕྱིན་ཡོད་མ་རེད། འདི་ངོས་འཛིན་གནང་དགོས་ཀྱི་རེད། མི་མང་རྣམ་པ་ཚོ་འདི་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཅིག་མཐོང་གི་འདུག་རེད་བ། སོང་ཙང་འདས་པའི་གི་ཟླ་བ་བདུན་ཙམ་གྱི་ནང་དུ་ང་ཚོ་ཉམས་པ་སླར་གསོ་ཡི་རྡ་ས་དང་། ཨ་ནི་འདི་ནང་བཞིན་ཅིག་གི་མཚོ་པདྨ། སྦེ་ལ་ཀོ་པ། ཀོ་ལི་གྷལ་གཞིས་ཆགས། ཧུན་སུར་དང་། ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་སྦེལ་ཇམ། ནིའུ་ཡོག་བོ་སི་ཊོན། མི་ནི་སོ་ཊ། ཨ་ནི་འདི་དང་སུད་སི་བཅས་སུ་མི་མང་གི་ལས་འགུལ་20ཙམ་ཨ་ནི་སྤེལ་ཡོད་རེད། མཁྱེན་སོང་ཨ། ལས་འགུལ་20ཙམ་སྤེལ་ཡོད་པ་ལ་སྐུ་མགྲོན་འདྲ་མིན་གདན་འདྲེན་ཞུས་ཏེ་དྲ་ཐོག་ནས་ཐད་གཏོང་དུ་ཐེངས་20ཙམ་ཅིག་ཡང་གནང་ཡོད་རེད། རྣམ་པ་ཚོ་དེ་གཟིགས་རོགས་གནང་། ལྷག་བྱས་པས་དེ་ཁྲིམས་རྫུན་གསུམ་ལ་ངོས་ལེན་མེད་པའི་ལས་འགུལ་སྤེལ་ཡོད་རེད། འདི་ད་ལྟ་ང་རང་ཚོ་ད་ལྟ་ངས་སྔོན་ལ་ཞུ་ཡས་དེ་སྐུ་མགྲོན་འདྲ་མིན་གདན་འདྲེན་ཞུས་ཏེ་དྲ་ཐོག་ནས་བེད་གཏོང་ཡས་དེ་ཐེངས་20དེ་ག་རེ་ཟེར་ན། ད་ལྟ་ཁྲིམས་རྫུན་གསུམ་ལ་ངོས་ལེན་མེད་པའི་གི་ལས་འགུལ་སྤེལ་ཡོད་པ་སོང་ཙང་འདི་ཐེངས་20ཙམ་ཅིག་ཡར་སྤེལ་གནང་ཡོད་རེད། འདི་མི་མང་རྣམ་པ་ཚོ་ཡག་པོ་ཞིག་མཁྱེན་དགོས་ཀྱི་རེད། སྤྱི་བཏང་ནས་ད་འདི་ཡིན་ན་མདོར་ན་ཇི་སྲིད། ད་ཡག་པོ་གསན་གནང་རོགས། མདོར་ན་ཇི་སྲིད། སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་སྐུ་དབང་ངམ་ས། བོད་ཀྱི་གྲོས་ཚོགས་ཀྱི་གྲོས་ཆོད་35 39། སོ་རི། 39 39 མེད་པར་དུ་མ་གཏོང་བའི་བར་དུ་ཁྲིམས་ཞིབ་པ་གསུམ་ནས་རྒན་ཡོལ་དུ་ཕྱིན་མེད་པ་ལ་མ་བལྟས་པར། དེ་རྒན་ཡོལ་ལ་ཕྱིན་པ་རེད་དང་བསྡད་ཡོད་པ་འདི་མ་བལྟས་པར། ཁྲིམས་ཁང་ལ་བཙན་འཛུལ་བྱེད་མཁན་དང་། རྣམ་པ་ཚོ་མཁྱེན་གྱི་རེད་བ། ཁྲིམས་ཁང་ལ་བཙན་འཛུལ་བྱེད་མཁན་དང་། ཨ་ནི་རྫུན་མ་ཡིན་པས་ང་ཚོ་ཉམས་པ་སླར་གསོ་ངོས་ནས་རེད་བ། ངོས་ནས་ཁྲིམས་ཞིབ་པ་གསུམ་ནས་བཙན་བྱོལ་བ་དང་རྫུན་མ་ཡིན་པ་ངོས་ལེན་བྱེད་ཀྱི་ཡོད་པ་གསལ་བསྒྲགས་ཀྱིས་སྤེལ་གྱི་ཡོད། འདི་གསལ་བསྒྲགས་འདི་སྤེལ་དགོས་པའི་རྒྱུ་མཚན་ཅིག་ཡོད་རེད། ད་རེས་ང་ཚོ་དེ་ཀོན་ཕ་རེན་སི་དེ་ག་རེ་བྱས་ཏེ་ང་ཚོ་དེ་གནང་གི་ཡོད་རེད་ཟེར་བ་ཡིན་ན། ཁོ་རང་གསུམ་རྫུན་མའི་གི་ཐོག་ནས་བཙན་བཟུང་གི་ཐོག་ནས་བྱས་ཡོད་པ་དང་གཅིག་གཉིས་ཆོས་དེ་གའི་དམངས་གཙོ་ཀ་བ་གསུམ་དེ་ཨ་ནི་ག་རེ་ཟེར་བ་རེད། ང་རང་ཚོ་དམངས་གཙོ་དེ་ཡོང་ཡས་ཀྱི་ཆེད་དུ་ལ་ཁྲིམས་དེ་ཡག་པོ་མ་བཟུང་བའི་གི་རྐྱེན་གྱི་ཆེད་དུ་ལ་ང་ཚོ་ད་ལྟ་འགྲེམས་སྤེལ་ཞུ་རྒྱུ་མཚན་དེ་འོ་དེ་འདྲས་བྱས་ནས་ཉམས་པ་སླར་གསོ་གི་ད་ལྟ་དེ་ལ་ཐེངས་20ཙམ་ཅིག་ཡར་ལས་འགུལ་ཅིག་སྤེལ་ཡོད་རེད། འབོད་སྐུལ་ཅིག་ཞུས་གནང་ཡོད་རེད། རྣམ་པ་ཚོ་མཁྱེན་དགོས་མཁྱེན་གཅིག་བྱས། ཁྲིམས་ཞིབ་པ་གསུམ་རྫུན་མ་གསུམ་གྱིས་ཁྲིམས་ཁང་ལ་བཙན་འཛུལ་བྱས་ཙམ་བཞག་ནས་བཅའ་ཁྲིམས་ལྟར་ལག་ནས་གནས་ཕྱིར་དུ་འབོད་དོན་བྱས་ན་འབོད་སྐུལ་གནད་དོན་དེ་ཞུ་གི་ཡོད་རེད་བ། བྱས་ཙང་འདི་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་ད་ལྟ་ང་རང་ཚོ་ཨ་ནི་ཁྲིམས་ཞིབ་པ་རྫུན་མ་གསུམ་གྱིས་ཁྲིམས་ཁང་ལ་བཙན་འཛུལ་བྱས་ཙམ་བཞག་ནས་བཅའ་ཁྲིམས་ལྟར་ལས་གནས་ནས་ཕྱི་རུ་ཐོན་རོགས་ཟེར་ནས་འབོད་སྐུལ་གནད་དོན་དེ་ཞུ་གི་ཡོད། ཕྱི་རུ་ཐོན་རོགས་གནང་། བཟང་པོ་གི་ཆེད་དུ་ར། བཟང་པོ་གི་ཆེད་དུ་ད་རྒྱ་གར་སྐད་དང་མ་སོང་བས་ང་རང་ཚོ་ག་རེ་གསུང་དགོས་རེད་ཟེར་ན། དཔེ་ཤཱན་ཏི་གི་ནང་དུ་ཡ་རབས་སྤྱོད་བཟང་གི་སྒང་ནས་ཨ་ནི་ཁོ་རང་ཚོ་ གཉིས་ད་ལྟ་བསྡད་ཡོད་པ་འདི་ཨ་ནི་དགོངས་པ་ཞུས་བྱས་ནས་ཨ་ནི་དགོངས་པ་ཞུ་རོགས་གནང་ཟེར་ནས་ང་ཚོ་གིས་དེ་རེ་འབོད་དེ་ཡང་ཞུ་གནང་གི་ཡོད་རེད། སོང་ཙང་འདི་ཡིན་པའི་གི་སྐབས་དེ་ལ་ཁྲིམས་ཀྱིས་སྐྱོང་བའི་དམངས་གཙོ་རྒྱལ་ལོ། དམངས་གཙོ་རྒྱལ་ལོ། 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 བོད་རྒྱལ་ལོ། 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 བོད་ཀྱི་བདག་པོ། བོད་མི། བོད་ཀྱི་བདག་པོ། བོད་མི། ཉམས་པ་སླར་གསོ་རྒྱལ་ལོ། ཉམས་པ་སླར་གསོ་རྒྱལ་ལོ། བོད་ཀྱི་བདག་པོ། བོད་མི། བོད་རྒྱལ་ལོ། བོད་རྒྱལ་ལོ། སོང་ཙང་ང་རང་ཚོ་བོད་རྒྱལ་ལོ་དེ་ཁ་ཙམ་མ་ཡིན་པའི་གི་རྣམ་པ་ཚོ་ཚང་མ་ལ་ངས་རེ་འདུན་ཞུ་གི་ཡོད། ལག་པ་ཕྱག་རྒྱ་བྱས་ནས་ད་ལྟ་དེ་ང་རང་ཚོ་པའི་དངོས་གནས་དྲང་གནས་རྒྱ་གར་འཕགས་པའི་གི་ལུང་པ་ལ་ཡོང་བ་མི་ཟད་པའི་གི་ཨ་ནི་ལྷག་པར་དུ་ད་ལྟ་ང་རང་ཚོ་མི་ཌི་ཡ་དེ་ཁོ་ན་ད་ལྟ་ནི་ཡ་པུ་ཇ་མེ་ཌམ་རེད། ཨ་ནི་དེ་ནང་བཞིན་གྱི་ཁོ་རང་གི་ཕྱག་རོགས་རྣམ་པ་ཚོ་དང་དེ་ཁོ་རང་ཚོ་ཨ་ནི་གསང་བའི་གི་ཕྱག་ལས་གནང་མཁན་རྣམ་པ་ཚོ་ཚང་མ་དེ་ཕེབས་བྱས་ནས་ང་ཚོ་ལ་ནུས་པ་ཅིག་ག་རེ་ཡོང་གི་འདུག་ཟེར་ན། ང་ཚོ་ལ་ནང་ལོགས་ལ་ང་ཚོ་ལ་ནུས་པ་ཆེན་པོ་ཅིག་དང་ང་ཚོ་ལ་དམངས་གཙོ་དེ་ཡང་དག་པ་ཡོང་ཡས་ཀྱི་ཆེད་དུ་ལ་ང་ཚོ་ལ་ཡིད་ཆེས་ཡོང་གི་འདུག་ཞུ་ཡས་དེ་གཅིག་བྱས། ཁོ་རང་རྣམ་པ་ཚོ་དེ་ཕེབས་པ་དེ་ལ་ང་རང་གི་ཐུགས་རྗེ་ཆེ་དང་ཨ་ནི་བཀྲ་ཤིས་ལོ་ལེགས་དང་ཨ་ནི་ང་ཚོ་གཉིས་རྒྱ་བོད་གཉིས་མཉམ་དུ་སྡོད་པའི་གི་ང་ཚོ་བཀྲ་ཤིས་སྨོན་ལམ་དེ་ཞུ་ཡས་དེ་གཅིག་ཡིན། དེ་ངས་གཅིག་ཞུ་ཡས་གཅིག་བྱུང་ར་ལ། བརྙན་ཐུང་དེ་ལ་བལྟས་པ་ཡིན་ན་ང་རང་ཚོ་སྤྱི་བཏང་གི་ད་ལྟ་ང་རང་ཚོ། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་དེ་ད་ག་རེ་རེད་ཟེར་ན། ད་ལྟ་ང་རང་ཚོ་དེ་ད་ལྟ་དེ་སྔོན་ལ་ངས་དེ་ཞུས་གནང་འདུག་བ། ད་ལྟ་སྤྱི་བཏང་ང་དེ་རྒྱ་གར་ནང་གསལ་བཤད་བྱེད་ཀྱི་ཡིན་རེད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། ག་རེ་རེད་ཟེར་ན་ང་ཚོ་ད་ལྟ་གསུམ་ཆ་གཉིས་ཀྱི་སྐོར་ཅིག་དེ་ཞུས་འདུག་བ། གསུམ་ཆ་གཉིས་ཀྱི་སྐོར་དེ་ག་འདྲས་རེད་ཞུས་པ་ཡིན་པ་ཡིན་ན། ད་ང་རང་ཚོ་བརྒྱ་ཆ་ལ་བསྐྱལ་བ་ཡིན་ན་བརྒྱ་ཆ་71ཅིག་གིས་ཨ་ནི་རི་ཇེཀ་བྱས་བཞག་པའི་གི་ཨ་ནི་དེ་འདྲས་ཀྱི་ཨ་ནི་ང་རང་ཚོ་ཁྲིམས་དཔོན་རྫུན་མ་འདི་བ་ཁོ་རང་ཚོ་ཕ་གིར་བཙན་དབང་གི་ཐོག་ནས་ཟིན་པ་ཡིན་པ་ཡིན་ཙང་། ད་ད་ལྟ་གཉིས་རང་གཉིས་ལྷག་ཡོད་རེད། འདི་གཉིས་འདི་དགོངས་པ་ཞུ་དགོས་འདི་གལ་ཆེན་རེད། ཨ་ནི་དགོངས་པ་ཞུ་རོགས་གནང་ཞུ་གི་ཡོད་རེད་བ། གལ་སྲིད་དགོངས་པ་མ་ཞུས་པ་བྱས་རེད་བ། ད་དངོས་གནས་དྲང་གནས་ཀྱི་འདི་འདྲས་རང་ཨུ་ཚུགས་ག་རེ་ཟེར་བ་རེད། དེ་འདྲས་ཟེར་ཨ་ནི་ཞུ་བ་ཡིན་པ་ཡིན་ན། ཨ་ནི་ང་ཚོ་ལས་འགུལ་འདི་ཨ་ནི་ཅིག་འགྱུར་བ་ཅིག་གཏང་དགོས་ཡ་ཅིག་གལ་ཆེན་ཞིག་མཐོང་གི་འདུག་རྒྱ་གར་སྐད་དང་ཕར་ཚུར་བའི་དང་པོ་དེ་ལ་ཤཱན་ཏི་རེད། ཤཱན་ཏི་གི་ནང་ནས་གལ་སྲིད་ཁ་མ་ཉན་པ་ཡིན་པ་ཡིན་ན་ཨ་ནི་ལམ་ཕྱོགས་གཞན་ལ་འགྲོ་ཡས་ཀྱི་ང་ཚོ་ལ་རང་དབང་དེ་ཡོད་རེད། ང་ཚོ་དམངས་གཙོ་རེད་བ། ལོག་ཏན་ཏྲ་ལབ་ཀྱི་ཡོད་རེད་བ། ཁྱེད་རང་ཚོ་རྣམ་པ་ཚོ་གི་ད་ལྟ་ཕྱག་ལས་གནང་སྟངས་འདི་ལོག་ཏན་ཏྲ་མ་རེད་ད། མཁྱེན་སོང་ཨ། འདི་ག་རེ་ན་ད་ལྟ་ང་རང་ཚོ་དེ་ག་རེ་ཞུ། ད་ལྟ་ཁྲིམས་དཔོན་རྫུན་མ་བཙན་བཟུང་བ་ད་ལྟ་གཉིས་ཅིག་ལྷག་ཡོད་རེད། ཁོ་རང་ཚོ་གི་དབང་ཡོད་དེ་བེད་སྤྱོད་དེ་ག་འདྲས་བྱེད་དགོས་རེད་ཟེར་ན། ང་རང་ཚོ་ཨ་ནི་རང་དབང་མེད་པ་དང་གཅིག་གཉིས་འདུག་དེ་ལ་བལྟས་པ་ཡིན་ན། དམངས་གཙོ་དེ་རེད་བ། ཁོ་རང་ཚོ་གི་མེད་པ་བཟོ་ཡས་ཀྱི་འཆར་གཞི་བཏིང་མཁན་ཅིག་ཡིན་པ་སོང་ཙང་། ཨ་ནི་ང་རང་ཚོ་བོད་མི་ཚང་མ་རེད་བ། ང་རང་ཚོ་འདི་སྒང་ལ་ཉམས་པ་སླར་གསོ་སྒང་ལ་ཡང་རྒྱབ་སྐྱོར་བྱས་ནས་དམངས་གཙོ་ལ་མཐུན་པ་དང་གཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་ལ་བརྩི་མཁན་ཡིན་པ་ཡིན་ན་མཉམ་ཞུགས་གནང་དགོས་ཡས་དེ་གལ་ཆེན་པོ་ཅིག་རེད་ཞུ་ཡས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཨ་ནི་ངས་གཅིག་ཏུ་དེ་ད་ལྟ་ང་རང་ཚོ་བོད་པའི་ནང་ང་རང་ཚོ་བོད་སྐད་ཀྱི་ནང་ལ་ཡང་གསལ་བསྒྲགས་ཞུས་པ་ཡིན། གཉིས་པ་དེ་ལ་ད་ངས་ད་ལྟ་དེ་ག་ཟེར་དགོས་རེད། ང་རང་ཚོ་རྒྱ་གར་ལུང་པ་ལ་བསྡད་ཡོད་པ་ཡིན་ཙང་། རྒྱ་གར་འཕགས་པའི་ལུང་པ་ལ་བསྡད་ཡོད་པ་ཡིན་ཙང་། ཨ་ནི་ངས་དེ་ཕར་ཧིན་དི་གི་ཕྱོགས་ལ་ཡང་ཞུ་ཆོག་པ་ཅིག་ཐུགས་གཟིགས་ན། मेरे को इजाज़त दीजिए, मैं हिंदी में दो शब्द बोलना चाहता हूँ, टूटा जी, बिल्कुल, थोड़ा विवरण जो है आप हिंदी में कर दें, ताकि दर्शक और भी जानना चाह रहे होंगे इस वक्त कि क्या मांगे हैं। आप हालांकि अपनी भाषा में जो है वो कह रहे हैं, लेकिन बहुत सारे ऐसे लोग हैं जिनको समझ नहीं आ रहा, उनके समझने के लिए आप हिंदी में ज़रूर जी हाँ, जी हाँ, ज़रूर बताएंगे जी। और सबसे पहले मैं आप भारतवासियों को सबको मैं नमस्ते कहना चाहता हूँ। और आज हम यहाँ शांतिपूर्वक एक क्षेत्र होकर सब सर्वश्रेष्ठ तिब्बती न्याय आयोग के अपना पद छोड़ने के लिए कह रहा है, क्योंकि वो कानूनी नहीं है और तिब्बती संसदीय सभा के एक तिहाई